ཨོ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་ཁམས་བཟང་། མུ་མཐུད་ནས་ང་ཚོ་ཨ་ཨང་ཨ་འདོད་ཀྱི་སློབ་ཚན་གསུམ་པ་ལབ་ཀྱི་ཡིན། དེ་སྔོན་མ་གི་གཏམ་རྒྱུད་ཀྱི་དུམ་བུ་གསུམ་པ་རེད། ཨོ་གང་ཡིན་ཟེར་ན་དེ་རིམ་པ་ཨ་གཉིས་ཀྱི་བླང་བྱ་ནི། ཁྱོད་ཀྱིས་ད་དུང་སྟབས་བདེ་མི་སྒེར་དང་ཁྱིམ་ཚང་སྐོར་གྱི་ཆ་འཕྲིན་ཐོན་སྤྲོད་བྱེད་ཤེས་དགོས་རེད་ཟེར། ཨོ་དེ་འདྲ་ཡོད་རེད། Une exigence du niveau A2, c'est que vous devez également être en mesure de fournir des informations personnelles et familiales simples. Information ལབ་ན་ཆ་འཕྲིན། personnel དེ་མི་སྒེར་གྱི། familial དེ་ཁྱིམ་ཚང་སྐོར་ལ། simple ལབ་ན་དེ་ལས་སླ་པོ། ཨོ་ཡ། དེ་རིང་གི་ཐ་སྙད་དེ་ག་རེ་རེད། ཐ་སྙད་ཟེར་ན་དེ། མནའ་མ། མནའ་མ་ཟེར་ན་une épouse, épouse. ཆང་ས་བརྒྱབ་པ། se marier. ཆང་ས་བརྒྱབ་པ། se marier. ང་ཆང་ས་བརྒྱབ་ཀྱི་ཡོད། Je me marie. ཁྱེད་རང་ཆང་ས་བརྒྱབ་ཀྱི་འདུག Tu te maries. ཁོང་ཆང་ས་བརྒྱབ་ཀྱི་འདུག Il se marie ཡང་མིན་ན་elle se marie དེ་བུ་མོ་ཡིན་ན། ཨོ་ཡ། ང་ཆང་ས་བརྒྱབ་པ་ཡིན། Je me suis marié. ཉི་མ་དེ་ལ། ལབ་ན་ནི་je me suis marié. ང་ཆང་ས་བརྒྱབ་པ་ཡིན། དེ་བུ་ཡིན་ན། བུ་མོ་ཡིན་ན་je me suis mariée དེ། mariée གི་མཐའ་མ་ལ་e འདོན་དགོས་རེད། ཡིན་ནའང་སྒྲ་དོན་འགྲིག་གི་མི་འདུག་ཨོ་ཡ་དེ་རེད། ཨ་ནི་ཁྱོ་ག་le mari, le mari. ཁྱོ་ག་ཁོང་ཆང་ས་བརྒྱབ་པ་རེད། Il s'est marié. Il s'est marié. Elle s'est mariée ནི་བུ་མོ་རེད་བ། ཁོང་ཆང་ས་བརྒྱབ་པ་རེད། ཨོ་བུ་མོ་ཡིན་ན་elle s'est mariée. མཐའ་མ་ལ་e བྲིས་ཡ་ཡོད་རེད། ཡིན་ན་ཡང་སྒྲ་དོན་བྱེད་ཀྱི་མི་འདུག་སྒྲ་དོན་བཏང་གི་མི་འདུག་ཨོ། ན་ནིང་། L'année dernière. L'année dernière. ཡང་མིན་ན་l'an dernier. ཡང་མིན་ན་l'an passé. ཡང་མིན་ན་l'année passée. ཡང་མིན་ན་il y a un an. ཨོ་དེ་ཚོ་ཚང་མ་ན་ནིང་གི་ཟེར་གྱི་རེད། བོད་ཐོག་ལ། ཅོ་ཅོ་ཟེར་ན་le grand frère. གྲྭ་པ་un moine. ཚོང་པ་un commerçant. Un commerçant. ཚོང་པ། ད་ལྟ་en ce moment. མང་ཆེ་བ་དེ་maintenant ཟེར་གྱི་རེད། ད་ལྟ་ལབ་ན། ཨོ་ཡ། ནི་མཉམ་དུ། ཡང་མིན་ན་དང་མཉམ་དུ་ཟེར་ན་avec། ཡང་མིན་ན་ensemble། ཨོ་ཡ། ནི་གཏམ་རྒྱུད་ག་རེ་རེད་དེ་རིང་། Ma sœur a été donnée comme épouse. ཨ་ཅག་མནའ་མ་ལ་སྤྲད་ཚར་པ་རེད། ན་ནིང་ཆང་ས་བརྒྱབ་པ་རེད། Elle s'est mariée l'an dernier. ཡང་མིན་ན་elle s'est mariée l'année dernière. གཅིག་པ་གཅིག་རྐྱང་རེད། ཨ་ཅག་གི་ཁྱོ་ག་ཚོང་པ་རེད། Le mari de ma sœur est commerçant. ང་ཚོ་de ma sœur, ma ཟེར་ན་ངའི། ངའི་ཨ་ཅག་གི་ཁྱོ་ག་ཧྥ་རན་སིའི་ཐོག་ལ་ལབ་དགོས་རེད། Le mari de ma sœur est commerçant ཡང་མིན་ན་est un commerçant. Son mari est commerçant དེ་ཁོང་གི་ཁྱོ་ག་ཚོང་པ་རེད། ཅོ་ཅོ་གྲྭ་པ་རེད། Mon grand frère est moine. འོ་དེ་ལ་ཡང་mon འདོན་དགོས་རེད་བ། ད་ལྟ་སེ་ར་ལ་ཡོད་རེད། En ce moment, il est à Sera. En ce moment, il est au monastère de Sera. ང་རང་པཱ་ལགས་དང་ཨ་མ་ལགས་མཉམ་དུ་བསྡད་ཡོད། J'habite avec mon père et ma mère. ཡང་མིན་ན་j'habite chez mes parents.